ཡིད་ཆ་བྱེད་དོ་གོ་ལི་ད། ད་ལེས་ད་ལེས། ད་ད། ཤེས་སྐྱོར་ད། ད་ངས་ཁོ་གཉིས་ལ་སི་ཊེབ་ལབ་དགོས་ར་དང་པོ། ཨེ་འདྲ་བར་ད། དང་པོ་བྱེད་ཀྱི་ར། དང་པོ་ཨེ་འདྲ་ཀེམ་ར་ཨོ་པན་བྱ་གི་ར་ཁྱོད་ཚོ། ཨོ་པན་བྱ་ད། ཊའི་མར་འདི་བཞག་གི་ར། དང་པོ་ར་ལམ་སང་། གཅིག་ཨེ་འདྲ་བྱེད། གཅིག་ང་ཚོ་ཨེ་འདྲ་བྱེད་ཀྱི་ཡ། གཉིས། གཉིས། ཨོ་ཁེ་གཅིག་ད་གཅིག་གཅིག་ས་ཆ་གཞན་པ་འདི། གཉིས། རྐང་པ་གཞན་པ་འདི། གཉིས། ཨོ། ར། ཨེ་འདྲ་བྱེད་དེ་ཨེ་འདྲ་བྱེད་ཀྱི་ཡ་ང་ཚོ། རྒྱུག་ཤར་གློད་མཁན་འགྲོ་ཡ། བཟོ་ལྟ་དེ་ཨེ་འདྲ་བྱེད་དེ་ད། ར། དེ་ལིག་ར་ཨེ་འདྲ་བྱེད་དེ། ཏན། གཅིག་བྱས། གཉིས་བྱས། ཨོ་ཁེ། ཨོ་ཁེ་ཡ། ཡང་མིན་ན་ཁྱོད་རང་ཚོ་འདི་མ་ཤེས་ན་ཡང་། གཅིག་གཉིས་ཨེ་འདྲ་བྱས་ན་ག་འདི་ལས་སླ། འདི་ལས་སླ། ཨོ་དེ། གཅིག་སིང་ནས་གདོང་པ། ཨ་ཀེ་གདོང་པ་སྟོན་ཡོད་མ་རེད། ཨ་ཀེ་པ་སི་ཝར་ཌི་མ་བླུགས་ན་མི་འདུག་འགྲོ་གི་འགྲོ་གི་ཅིག་ད་ཨེ་འདྲ་བྱེད། དེ་ལྟ་ཏིས་གོ། ཨེ་འདྲ་བྱེད་ར། དང་པོ་ཨེ་འདྲ་བྱེད་དོ། གཅིག་གཉིས་གཡུག་གེར། གཅིག་གཉིས་རྐང་པ་གཡུག་གེར་དེ་ལྟ། གཅིག་གཉིས་བྱེད་ར། ལམ་སང་། པྱར། པྱར། ཚར་གཉིས་བྱེད་ར། ཏེ་ར། ཏེ་ར། ཨོ་ཁེ། ཚ་ཚ་དེ་ལྟ་མགོ་ནས་ཡིན་ད། पा लिया है प्यार तेरा अब नहीं खोना། ཨོ་ཁེ། ད་འདྲ་བྱེད་བྱེད་ད། पा लिया है प्यार तेरा अब। ཏེ་ར་ཏེ་ར། ཡིན་ད་མགོ་ནས་ཡིན་ད། पा लिया है प्यार तेरा अब। དེ་ག་རང་། अब नहीं खोना། ལག་པ་ཡར་ཁྱེར། खोना། ཨོ་འདི་ཅག་ལམ་སང་། ཡང་མགོ་ནས་རང་ཅག་ལིར་ད། ཨོ་ཁེ། ད་ལྟ། ཡ། ཉ་བེར། ཨ་ཡ་འདི་སོ། ད། ཡིན་ད། One, two, three. གཉིས། གཉིས། ཡིན་ད། पा लिया है प्यार तेरा अब नहीं खोना। बल्ले बल्ले। ཡིན་ད། ཨོ་ཁེ། ཡ་ཡ། ཡིན་ད། ད་ད། ཏིས་གོ་ངས་ཁོ་ཚོར་ལྟའོ། གྲ་སྒྲིག་ད་ལོ། ཡ། གཉིས། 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 बल्ले बल्ले। बल्ले बल्ले। ཨེ་འདྲ་ཨེ་འདྲ་བྱས་མར་ད། ཨེ་འདྲ་བྱས་ཕྱོགས་གཅིག་ལ་ཕྱོགས་གཅིག་ལ། ཨོ་ཁེ། མགོ་ནས་ད་ད་མགོ་ནས་བསྡད་ད། མགོ་ནས་མགོ་ནས་ད། One, two, three. ཡ་ཏིས་གོ། མགོ་ནས་ད། ཡིན་ད། གཅིག་གཉིས། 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 पा लिया है प्यार तेरा अब नहीं खोना। बल्ले बल्ले ཕྱོགས་གཅིག་ལ། बल्ले बल्ले ཕྱོགས་གཉིས་པ། སུ་ཡོད། ག་ཅོ་དེ་རང་ལ་ག་ཅོ་ག་རེ། बल्ले बल्ले ཅིག་ཨེ་འདྲ་ཨེ་འདྲ་བྱས་མར་ད། बल्ले बल्ले དེ། གཅིག་གཉིས། གཅིག་དཔུང་པ་གཡུག་ད་ར་རང་བཞིན་མེད་འགྲོ་རྒྱུ་འགྲོ་ཅིག་གཅིག་གཉིས། ཁྱེད་རང་ཨེ་འདྲ་བྱུང་མར་ག་རེ་རིང་དྲན་དང་ཨེ་འདྲ་མང་པོ་འགྲོ་མ། ཨོ་ཁེ། མགོ་ནས་ཅིག་ཡིན་ད་ཡིན་ད། ཨོ་ཁེ། དང་པོ་བྱས་དེ་ཡིན་ད། ཨ་ར་ར། ཡ་ཡ། ཡིན་ད། One, two, three. དེ་དུས་རེ་ཌི་བྱེད་ལོ། ཨ་ནི་གཅིག་གཉིས། On the right, left, left. ཡིན་ད། प्यार तेरा अब। དང་པོ་तेरा། ཨེ་འདྲ། ཨོ་ཁེ། ཡིན་ད། ད་ད་ཡིན་ད། དང་པོ་མགོ་ནས་བྱས་ཡིན་ད། སྐད་ཆ་བི་ཌི་ཡོ་མེད་རྒྱུ། མིའུ་ཛིག་མེད་རྒྱུ་ད། གཅིག་གཉིས། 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 འདི་ཅ་ལ་གཅིག་གཉིས། ཨོ་ཨེ་འདྲ་རང་ལིར་ད་དེ་ད། གཅིག་གཉིས་གཉིས་ཅ་ཅར་ད་ཚང་མ་ལ། ཡིན་ད། प्यार तेरा अब नहीं खोना། ཡར་འགྲོ་ན་རེད། མར་འགྲོ་ན་རེད། འོ་དེ་རང་བྱེད་ཡར་དེ་ལོ། ཨོ་དང་པོ་རའིཊ་འགྲོ། དུས་མར་འགྲོ་ར། ཨེ་འདྲ་གང་འགྲོ་ཡ། ཨེ་འདྲ་ཨེ་འདྲ་བྱེད་ཡར་ཨེ་འདྲ་ཨེ་འདྲ། དཔུང་པ་གཡུག་ད། གཟུགས་པོ་མ་གཡུག་ན་བའི་དཔུང་པ་གཡུག་ད་གཏོང་གི་རེད། འདུག་སེ་ར། དང་པོ་ཕྱི་ད། ཡང་དེ་ཡ་ཁ་ཅིག་འགྲོ་གི་ཡོད། ཕ་ཀྱོག་ཀྱོག left, right, right. མ་རེད་སི་ ང་པ་ཡ་རེད། ཡང་དེ་འདི་left་རེད། ཨ་རོ་རང་ཡང་ཕ་ཆེ། སི་རེད་དེ། ཡང་དེ། མོ་རེད་ད་ང་ཡང་ཤེས་ས། ཨོ་ཁེ་ཨ་ཤེས་ཀྱི་འདུག་གི་དེ་ད་དེ་ད་དེ་ད་ཨ་ཅག་འདི་ཆུ་ད། རྐང་པ་འགྲོ་མ་ཐུབ་ན་ཡིན་ད། རྐང་པ་གཡུག་ནས་གཟུགས་པོ་ཀྱོག་ཀྱོག་བྱེད་དེ་ད། བ་ལེ་བ་ལེ་བྱེད་ཀྱི་ཨོ་འདྲ། བ་ལེ་བ་ལེ། བ་ལེ་བ་ལེ། འདུག་སེ་ལས་ས། ཚར་བཞི་ཏག་ཏག་ལས་ཀྱི་འདུག་ད། ཨོ་ཁེ་ད་འགོ་ནས་བྱེད་ཀྱིན་ད་ལོ། Oh my god. ཁོ་བི་ཡང་སྤོབས་ཀྱི་ དེ་ཡོད་ན་མེད་ན་རེ་གེ་འདྲ་གུ། འདྲ་གུ་འདྲ། ཨོ་ཁེ་གྲ་སྒྲིག་ཡིན་ད་ལོ། རེ་ཌི་ར། འོ་དེ་ཚོ་ཁྱེད་རང་ཚོ་གྲ་སྒྲིག་བྱེད་ཡ་ལོ། གཉིས། གཅིག་གཉིས། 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 སོ་ལ་ཁྱོད་ཚོ་ཨེ་འདྲ་བྱེད་ན་ཡི་འགྲོ་གོ། ཨོ་ཁེ། ད་ཏིས་གོ། པོ་ད་དྲན་གྱི་འདུག་ར། སིང་གི་དྲན་གྱི་ར། ལག་པ་དེ་ཚོ་ཚང་མ་ཏག་ཏག་ཤེས་ཀྱི་འདུག་ད། པ་གཡུག་སོ་ཅིག་ཡོད་ར། འོ་དེ་སླེབས་ཀྱི་མི་འདུག་འོ་དེ་ལ་གར་ཅིག་ལག་པ། ད་དེ་ཨ་ཅག་གི་ད་ག་འདྲས་བྱེད་ཀྱི་འདུག་ད། འདི་བྱས་ར། གཅིག་གཉིས། ཨ་ནི་གཡུག་འདུག་གོ་དེ་ར། སེ་པ་སེ་ཨེ་ནི་སྐོར་ར་རྒྱག་ད། ཨེ་འདྲ་བྱས་ནས་སྐོར་ར་རྒྱག་འདུག་ད། ཚུར་ཨེ་འདྲ་བྱས་ནས་སྐོར་ར་རྒྱག་སྐོར་ར་ཨེ་འདྲ་one, two དེ་ར་ལ་zero་བཟོས་ཡོད། zero་བཟོས་ད། དེ་མོ་ཨེ་འདྲ་སྐོར་ར་རྒྱག་ད་དང་པོ་དེ་འདྲ་བྱས་ད། དེ་zero་བཟོས་འདུག་ད། ཨོ་དེ་ག་རང་ད་གི་བྱེད་ད། zero་ག་འདྲ་ཟེར། ཨོ་འདི། ད་ལག་པ་གཅིག་སྒང་ལ་བཞག་གི་ཡོད་ཨ། ལག་པ་གཅིག་དེ་ཕ་ཆོ་འདི། ཕ་ཆོ་འདི་ག་ལ་བཞག་འདི་སྐེད་པ་ལ་སྐེད་པ་འདི་གཡུག་གི་ར། One, two. ཨོ་ཁེ། One, two. གཅིག་པ་གཅིག་ག་གཡུག་ཡ་ར། One, two. ཨོ་འདི། ཚ་ཨོ་ད་ཨོ། One, two. Two. ཨོ་ཁེ། གལ་སྲིད་ཁྱོད་གཡུག་མ་ཐུབ་ན་དཔེ་ཆ་བཞག་གཟུགས་པོ་གཡུག་མ་ཐུབ་ན། ང་ཚོ་སྐབས་རེ་གཟུགས་པོ་གཡུག་ཐུབ་ཀྱི་མེད་ད། ཁྱོད་ཅིག་ཁ་ཅིག་ལ་ན་ཏིས། འདི་ཡོད་ར་ནད་པ་ཡོད་ར། གཡུག་ཐུབ་ཀྱི་མི་འདུག་གཡུག་ཐུབ་ཀྱི་འདུག་ག་རེ་བྱོས་ཡིན་གཅིག་མིན་གཅིག་གཡུག་དགོས་མ་རེད་ད། མི་གིས་གཟུགས་པོ་གཡུག་པ་མཐོང་གི་རེད། ཁྱོད་ར་ལག་པ་ཡོད། མ་ཡ་མ་ཡ་ཧོ་གི་ཨོ་ཁེ། དེ་འདི་གཡུག་ར་མི་གིས་བསམ་ན་ད་སྐེད་པ་གཡུག་གི་འདུག་བསམ། སྐེད་པ་གཡུག་མ་རེད་ད། ལག་པ་གཅིག་པུ་གཡུག་རེད་ད། ཨོ་ཁེ། ཁ་ཅིག་ང་རྒྱགས་པ་འདུག་ཨ། ངེད་ཀྱིས་གཡུག་ན་ར་མི་དེ་ཚོ་གིས་མཐོང་གི་མ་རེད། སོ་མཐོང་ཡས་ལ་ང་ཚོ་ཁ་ཅིག་ལག་པ་གཡུག་ཡས། ད་ཁྱོད་དུས་ཆོད་ཆོད་གཡུག་ཐུབ་ཀྱི་མི་འདུག་ཨ། དཀའ་ལས་ཏིག་འདུག་ཨ་ཁྱོད་རང་། འདི་འདུག་གི་འདུག་ཁྱོད་རང་ལག་པ་གཡུག་ཡས་རེད། མ་ཡ་མ་ཡ་ཧོ་གི་མ་ཡ། ཨོ་ཁེ། ལེ་ས། ཨོ་ཁེ་ཡིན་ད། ཁོ་རུ་སུ་ཡང་ངའི་གདོང་པ་ངོ་ཤེས་ད། གཅིག་ཨ་ཅག་མཉམ་དུ་ཡིན་ད་ར། ཡ་ད་ངའི་སྤུན་ཆ་དེ་ཚོ་དང་པོ་ནི་འདུག་ཟེར་ར། མ་ཡ་མ་མུ་ལ་ཀ་ཏི་ཚ་རི་རི། ཨེ་འདི་གཡུག་ཡ་རེད་ད། ཨོ་ཁེ། ག་འདི་གཡུག་ལག་པ་གཅིག་ཡ། ལག་པ་གཅིག་མ། འདི་མ་མ་རེད། འདི་ཆོ་ཆོ་ལ་གཡུག་ཏུ་འདི་ཡ། ཕ་གི་འདི་མ། འདི་comfortable་དེ། འདུག་ག་འདི། མ་རེད། འདི་ཡ་འགྲོ་འདི་མ། ག་འདི་ཕྱོགས་ལ་འགྲོ་ན་འོ་འདི་ལག་པ་འདི་ཡ་འགྲོ་ཡ། ཨན་ཆིག་ར། གཉིས། གཉིས། ད་འདི་ཕ་གཡུག་ཏུ་ལག་པ་འདི་ཡ་འགྲོ། དང་པོ་འདུག་གཉིས། ཨ་ནི་ཕ་གཉིས། ཨོ་ཁེ། तैयार? फौजी तैयार? Yes. ཏིས་གོ་ངེ་འདི་ད་ད་དང་པོ་འདི་གཟུགས་པོ་སླེབས་དུས་སོ་སོ་style་ག་རེ་སྟོན་ན་སྟོན་ར། སོ་སོ་ད་ཡོད་ར་ང་ཚོ་viewer་འདི་ཚོ་ལ། ཨོ་ཁེ། གསུམ། བཞི་པ་འདི་བཞག་གཅིག་གཉིས་གསུམ། གཅིག་གཉིས་གསུམ། ད་ཁྱོད་རང་ཚོ་ག་རེ་style་ཅིག་འོ་དེ། ཨོ་མོ་གི་འོ་དེ་བྱེད་ཀྱི་ད། ཡིན་ད། འགོ་ནས་ཡིན་ད། དང་པོ་སོ་སོ་style་ག་རེ་viewer་ལ་སྐད་བཏང་སོ་སོ་style་ཡོད་ར། ཡིན་ད། ལག་པ་འདི་ཡ་འདི་མ། ཁྱོད་རང་ག་འདི་ཕྱོགས་ལ་འགྲོ་གི་འདུག་འོ་དེ་ལག་པ་དེ་ཡ་ཀྱར། ག་འདི་ཆོར་འགྲོ་གི་མེད། འོ་དེ་མ་བཤད་རང་ཤི་མེད་སྙིང་རྗེ་མཐོང་གི་རེད། གཡུག་ཏུ་གུ་ཏུ་ག་འདྲ་བྱེད་འདོད་གཡུག་ད། ཡི་ག་རེ་གོ་ཤུ་འོ་དེ། ཨེ་འདྲ་བྱེད། ཨེ་འདྲ་ཨེ་འདྲ་བྱེད་ཡག་ཀྱ། དང་པོ་ཕྱེད་ཀ་གཡུག་འདི་བྱེད་གང་ཚ་གཡུག་ཁྱོད་སྐེད་པ་གཡུག་ཡས་དེ་ག་འདྲ་བྱེད་སི་ཊར་ཊིང་དེ། འདི་བྱེད་ར། སྐེད་པ་གཡུག་མ་ཤེས་ན་ངས་ལ་ས་ལག་པ་གཡུག་ལ་ས། དེ་འོ་སྐེད་པ་གཡུག་བ་འགྲོ་དུང་། ག་དུས་ན་འཛམ་བུ་གླིང་མི་གི་ག་རེ་བྱེད་ཀྱི་འདུག་འོ་དེ་གཅིག་པ་གཅིག་རྐྱང་བྱེད་མ་བྱེད་ཤོག་གི་མ་རེད་ད་ཡིན་གྱི་མིན། སོ་སོ་འདོད་པ་གི་སི་ཊེབ་གསར་བ་བླུག་དགོས། དེ་འདི་ར། གཅིག་གཉིས་ར། འདི་ཆོག་གཅིག་གཉིས། ཨོ་ཀེ། ཡིན་ད། One, two, three. ཕྱི་དང་དང་པོ་སི་ཊའིལ། མ་ཡ་མ་ཡ་ཧོ་གི་མ་ཡ་མ་ཡ་མ་མོ་ལ་པ་སི་ཀ་རི་རི། ད་ཁྱོད་འདི་ལིག་མི་འདུག་ལག་པ་ཕར་ཕྱོགས་འདི་ལིག་མི་འདུག་ཡིན་གཅིག་མིན་གཅིག་འདི་གཡུག་དགོས་མ་རེད། འདི་གཡུག་ཐུབ་ཀྱི་མི་འདུག་ན་ཕ་གི་རང་ག་ཅིག་གཡུག་ད་ཨེ་འདྲ་བྱེད་བསྡད་ད། ཁྱོད་ཨེ་འདྲ་བྱེད་ས། མ་ཡ་མ་ཡ་ལེ་ས། ཨེ་འདྲ་ཨེ་འདྲ་བྱེད་རྐང་པ་ཧེ་ཀྱར། བྱེད་ད། ཕར་ཕྱོགས་འདི་ཕར་ཕྱོགས་འདི། ཨོ་འདི་བྱེད་ཀྱི་ར། འདི་གཡུག་ཐུབ་ཀྱི་མི་འདུག་ལམ་སང་འོ་དུ་བསྟན་ཅིག་གཉིས་པ་འདི་གཡུག་ན་འགྲིག་གོ་ཁྱེད་རང་། ཨོ་ཀེ། ཡིན་ད་གོ་ནི། མ་ཡ་ཡིན་ད། འདི་ར། དང་པོ་འདི་ར། དང་པོ་འདི་ཡིན་པ། མ་ཡ་མ་ཡ་ཧོ་གི་མ་ཡ། ཡང་འདི་གཡུག་ས་ཨ་ལེ་གཡུག་ཐུབ་ཀྱི་འདུག་ཨོ་ཨོ་སི། ཨ་ལེ་འགྲིག་གོ། ཨོ་ཀེ། པ་སི་ཀ་རི་རི། པ་སི་ད་རི་རི་གུ། ལག་པ་དེ་ད། པ་སི་ད་དེ་ད། དང་པོ་ཆུང་ཆུང་ཨ་ནི་ཡར་རིང་པོ་ཡིན་ད། One, two, three. པ་སི་ད་རི་རི། གཉིས་བྱེད་ཚ། པ་སི་ཀ་རི་རི། རི་ཤ། ཨོ་ཀེ། ལམ་སང་ཧོ་གི་མ་ཡ་ག་འདྲ་རེད། འོ་དེ་ག་རང་། ད་ཁྱོད་འདི་ལིག་མ་ར་ལེ་འདུག་ཁྱོད་ལེ་ལོ་བྱེད་ཡ་ད། ཧོ་གི་མ་ཡ་ཇུ་རི་མ་ཡ་ལེགས་ར། ལམ་སང་སྐོར་ར་རྒྱག་ཤོག་འོ་དེ་སྐོར་ར་ད་རྒྱག་ཐུབ་ཀྱི་འདུག་སྐོར་ར་རྒྱག་ཐུབ། ཨོ་ཀེ། ད་ཅིག་ཡིན་ད། སི་ཊར་ཊི། འགྲོ་དེ་ད། ཨོ་ཀེ། རེ་ཌི། Yes. Setting. Setting. Yes. Go. གཟུགས་པོ་གཡུག་རྣམ་འགྱུར་བསྟན། སྐད་དང་ཁ་ནས་བཏང་ཡར་ད་བྱེད་དེ། ཡིན་ད། One, two, three. སྐོར་ར་རྒྱབ་ཨ། ཚང་མ་གཅིག་པ་བྱེད་དགོས་མ་རེད། ཡིན་གཅིག་མིན་གཅིག་ཁྱོད་རང་གི་འཛམ་བུ་གླིང་འགྲོ་སྟངས་འཇོག་དེ་ཆེ་བོ་མ་རེད། ད་ཁྱོད་རང་གི་སི་ཊེབ་ཁྱོད་རང་བཟོས་ཡར། མི་སུ་ཡང་གི་ཧ་གོ་གི་མེད། འདི་རྗེས་ལ་འདི་སི་ཊེབ་ལེགས་ཡོད། འདི་རྗེས་ལ་འདི་ལེགས་ཡོད་ལ་ཁྱོད་རང་འདོད་པ་ར། སི་ཊེབ་བཟོ་མཁན་ཁྱོད་རང་ར། ཁྱོད་རང་འདོད་པ་འདི་དཀྱིལ་མ་འདི་ག་འདྲས་བྱེད་ན་འགྲིག་མེན་འདི་ཁོ་ཚོ་ག་ཅིག་སེན་ཡོད་ན་མེད་ན་བྱེད་ར། འོ་འདི་རྐང་བསྟན་ནས་གཡུག་གཞན་པ་དེ་ཚོ་གཡུག་གི་མ་རེད། གཞན་པ་དེ་ཚོ་ཁྱོད་རང་ཚོ་ག་ཅིག་ཡང་ཊེ་ལེན་ཊི་འདི་སྟོན་ར། ཨོ་ཀེ། མེན་སའི་ཛི་འདི་ར། ད་འདི་ད་སི་ཊེབ་འདི་ར་སྙིང་ཆུང་པེར་ཡིན་ད། One, two, three. ཧོ་གི་མ་ཡ་ཇུ་རི་མ་ཡ། ཇུ་རི་ལེགས་ད། ཇུ་རི་ལ་སྦྱར་བ། སྦྱར་བ། ལམ་སང་མ་ཡ། མ་ཡ། མ་ཡ་མ་མུ་ལ་ཁ་ཏ་ག་རི། ཨོ་ཀེ། ད་ཡིན་ད། ད་ཡང་སི་ཊར་ཊི། Oh my God. ཨོ་ཀེ། དེ་ཅིག་སོ་སོ་ལུག་རྫི་སྟེར་ད་ར། ཡ། ཁྱོད་ར་ཁ་མང་པོ་མ་བཏང་ང་། ཁྱོད་ར་སི་ཊེབ་དཀྱིལ་མ་ལ་དྲན་པ་བརྗེད་ན་ར་རྣམ་གྱི་ཡ་མེད་དང་བྱེད་ཡར་ད། ཁྱོད་དང་པོ་ནོར་གྱི་འདུག་ད། ཨོ་ཀེ། དེ་རྗེས་འཁྲབ་འདུག་ནོར་གྱི་འདུག་ཡ། ཨོ་ཀེ། རེ་ཌི། ཡ། སེ་ཊི། ཁྱོད་དེ་ག་དུས་ལབ། ད་སྐོར་ར་རྒྱབ་ཡིན་ད། ད་ལེས་ད། ཏག་ཏག་ལེས་ད། ཡང་ཁྱོད་རང་གཉིས་ཏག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 ་ལེས་ད། ད་ལྟ་བ་ཊ੍ེ་ནིང་སིང་ནས་ཚུར་ཤོག་ད་ལྟ་འདི་གཞས་འདི་ར། དང་པོ་སོ་སོ་རེ་ཌི་བྱེད། འདི་ག་འདྲ་རེད་ཤི་ལག་པས། དེ་ལྟ། འདི་སྐེད་པ་འདི་ག་ལ་བཤད་ར། ཝན་ནི་ཡར་ཤོག་ཝན་ནི་ཡར་ཤོག་སོ་རི། ཝན་དང་ནོར། དེ་ལྟ། དང་པོ་ཨེ་འདྲ་ཞིག་རྐང་པ་གཅིག་ཡར་བཀྱག་ར། ཡར་བཀྱག་རྒྱུ་དེ་ག་ལ་སྐེད་པ་ལག་པ་བཞག་ལག་པ་གཅིག་དེ་འདི་ནས་སི་ཊར་ཊི་བྱེད། ཨེ་འདྲ་ཞིག་ནས་ཡར་འཁྱེར་ད་ལོ། One, two, three. ཨ་ནི་སྐེད་པ་ཨེ་འདྲ་གཡུག་ཡིན་གཅིག་མིན་གཅིག་ཁྱོད་རང་མཆོང་མ་ཐུབ་ན། ཁྱོད་གཟུགས་པོ་རིང་པོ་དང་མཆོང་དགོས་མ་རེད། ཁྱོད་མཆོང་ན་སྙིང་རྗེ་ཡོད། ཨོ་ཀེ། ཡིན་ད། དེ་ལྟ། དང་པོ་ཨེ་འདྲ་ཅིག་ལམ་སང་། བཞི། ལེས་ས། ཨོ་ཀེ། ད་ལེས་ད་ལོ། ད་རེ་ཌི་ད་ལོ། ཨོ་ཀེ། གསུམ་བྱེད་འོ། ད། གསུམ་པ། བཞི་པ་འདི་ལ། ཨེ་འདྲ་དེ། གཅིག་གཉིས་གསུམ། གཅིག་གཉིས། ག་འདྲ། གཅིག་གཉིས་གསུམ། གསུམ་མ་བྱས། ངས་དེ། གཅིག་གཉིས། ཕར་རང་འདྲ་འདུག་ད། གཉིས་གསུམ། ཨོ་ཁེ། དང་པོ་བྱེད་དུས་གོ་དེ་ད། ཅུབ། དང་པོ་བྱེད་དུས་ར། དང་པོ་ཏན་ན་ན་ཏན་ཏན་ཏན་ལེགས་ར། སོ་སོ་གཟུགས་པོ་བཟོ་ལྟ་བཟོ། རྐང་པ་དེའི་མདུན་ལ་བཞག་པུས་མོ་དེ་རྡོག་རྡོག་བཟོས་ན་རང་བཞིན་མེད་བཟོ་ལྟ་འགྲོ་མཐོང་གི་རེད། བཟོ་ལྟ་མེད་ན་ཡི་ར་བཟོ་ལྟ་མཐོང་གི་རེད། ཁོ་གཉིས་ད་བཟོ་ལྟ་ཡག་པོ་དང་ང་ཚོ་བཟོ་ལྟ་མི་འདུག་ཨོ་ཁེ། པུས་མོ་དེ་ཡར་བཀྱག་ཡོད་ར། ཨ་ནི་ལག་པ་དེ་བསྡད་བཞག་པུས་མོ་ག་འདི་ཡར་བཀྱག་ན་འོ་དེ་ཕྱོགས་ལ་ལག་པ་ར་ད། ཨ་ནི་ག་དུས་ནས་ཏིས་ཀྱོག་ཀྱོག་བྱས་ན་སྙིང་རྗེ་མཐོང་གི་རེད། དེ་ཨེ་འདྲ་བྱས་ཏེ་ཀྱོག་ཀྱོག་འགྲོ་གི་ར། ཨོ་ཀེམ་ར་ལ་ཀྱོག་ཀྱོག་ཏིན་ག་འདྲས། ཀེམ་ར་ལ་ཀྱོག་ཀྱོག་ཕ་གི་དེ་ལག་པ་དེ་ཤར་སྐེད་པ་ལ། འདི་ལག་པ་དེ་འདི་ནི་ཏྲེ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 ང་། ཏྲེ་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 ཏྲེང་ན་ནི་ཨོ་ཁེ། དེ་རང་ཤར་ད། One, two, three ཡིན་ད། ཏྲེ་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 ཏྲེང་ཏྲེང་ཏྲེ་ཏྲེ་མཆོང་ཞི་བར་ད། ཁྱོད་རང་མཆོང་གི་མ་ར། ཁྱོད་སྐེད་པ་ཡིན་དུ་ཡུ། ཨ་ནི་ཏྲེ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 ང་། ཨོ་ཁེ་ཡིན་ད། One, two, three. ཏྲེ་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 ཏྲེང་ཏྲེང་ཏྲེང་ཏྲེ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 ། ཏྲེང་ཏྲེང་ཏྲེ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 ང་ཏྲེང་ཏྲེང་ལ་ས། ཏྲེ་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 ཏྲེང་། ཏྲེ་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 ཏྲེང་། ཨ་ལམ་སང་། ཨ་ལམ་སང་དེ། ད་ཁྱོད་ཚོ་ཨེ་འདྲ་བྱེད་བསྡད་ཡོད། ལམ་སང་ཁ་ཨེ་འདྲ་ཨེ་འདྲ་རང་བསྡད་ཡོད་ར། དེ་རང་ལ་བསྡད་ཡོད་ད། ཏྲེང་ལབ་པ་ད་ར་ལག་པ་ལམ་སང་ཨེ་འདྲ་བྱེད་ཐེ་པོ་ཨེ་འདྲ། མེ་ལེགས་ད་སའུ་ཐི་ཡེ་ནི་མ་ཡེ་ནི་མ། ཀུ་ཏུ་ཀུ་རི། ཨོ་ཁེ། ཨེ་འདྲ་ར་ཨེ་འདྲ་བྱེད་ཀྱི་ཡོད། Thumbs up ཡར་སྟོན། ཨོ་ཁེ། ཨ་འདི་མཉམ་དུ་ཡར་གཡུག་པ་ནང་བཞིན་བྲང་ཁོག་དེ་ཡར་གཡུག་ད་ར། One, two, three དེ་ད། གཅིག་གཉིས་གསུམ་བཞི། གཅིག་གཉིས། ཕར་འགྲོ་ཡ་རེད་གཟུགས་པོ། དེ་རང་དེ་མར་ད་ཕར་འགྲོ་ཡ་རེད། ཡར་འགྲོ་གི་མི་འདུག་ཨ་ནི། དེ་ད་ང་དེ་འདུག་ཨ། གཅིག་གཉིས་གསུམ་བཞི་ལེ་ས། གཅིག་གཉིས་བཞི། ཕར་འགྲོ་ཡ་རེད་ད། གསུམ་བཞི། ད་ལྟ་བ་ངས། ང་ར་ཡི་དྲན་པ་ཡོད་མར་ད་ཡང་། ཨོ་ཁེ། ད་ལྟ་ག་འདྲ་སླེབས་སོང་། ཡིན་ད། One, two, three ག་འདྲ་ཕྱིན། ད་ཅི་ག་པར་སླེབས་སོང་། ཕྱིན་ད། ཁ་ཆོ་མ་ཡིན། One, two, three. ཆོམ་གོ་ཁྱོད་ཆོ་མེད་མེད་ན་རྐུབ་གཡུག་ལ་ས་ངས་དང་པོ། ཤུགས་ཆེན་པོ་ཅིག་གཡུག་གི་ཡོད། ཁ་ཁ་ཅིག་ཡ་མེད་རྐང་པ་ཡར་བཀྱག་ད་རང་ཕྱི་མེད་རྐུབ་གཡུག་རྒྱུ་འགྲོ་ཐུབ། བཀྱག་ཐུབ་དེ་ཁྱོད། ཡིན་ད། ཨོ་ཁེ། One, two, three. གཅིག་བྱིས་ར། ཨ་འདི། ཏ་ཏ་ཏ་ཏང་ཏང་ཏང་ཏ་ཏ་ཏ། ཁྱོད་ལག་པ་ཁོ་ནོར་རྒྱུ་འདུག་འདི་དེ་ལ་རེད། ཕ་ཆོས་འདི་ལག་པ་གཡུག་ཡ། ཨ་འདི་ཏག་ཏག་ལི་རེད། ཀྱོག་ཀྱོག་ལི་འདུག་ཨ། ཡིན་ད། One, two, three. ཏ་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 ཏང་ཏང་ཏང་ཏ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 ང་ཏང་ཏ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 ། གསུམ། བཞི་པ་དང་། བཞི་པ། ལྔ་པ། དྲུག་པ། ཨོ་ཁེ། འགོ་ནས་ཡིན་ད། གཅིག་གཉིས་གསུམ། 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 ལེ་ས། ཨ་ལམ་ས་དེ། གཅིག་གཉིས་གསུམ་བཞི། བཞི་ཏག་ཏག་ལེའོ་ད་ར་ལམ་ས་དེ། མ་སུ་མི་ཅེ་ར། ཨ་ར། ཨོ་ཁེ། རྣམ་པ་མཛེས་པོ་དེ། སྙིང་རྗེ་མོ་རྣམ་འགྱུར་བསྟན་ར་ད་ལོ་ཡང་། མ་སུམ་ད་བསྟན་དགོས་བྱུང་ན་ཡོད་ཡོད་འདྲ་གུ་འདྲ་གུ་ག་འདྲ། མ་སུ་མི་ཅེ་ར་ལ་གི་མོ་བྱེད་ད། དེ་མི་སྐད་འདྲ་བྱེད་ཡིན་ད། One, two, three. ཡང་དེ་གདོང་པ་རང་ཅག་དེ་ད་ག་དུས་ན་བི་ཌིའོ་ནང་ལ་ཁྱོད་རང་གཟུགས་པོ་དང་ཁྱོད་ཀྱི་སི་ཊེབ་འདྲ་མི་འདྲ་སྟོན་སྐོར་ད། བཊ་རྣམ་འགྱུར་ལ་ངས་དེ་གཞས་ནང་ལ་ག་དུས་ན་སྟོན་ཡ་དེ་གལ་ཆེན་པོ་བཊ་རྣམ་འགྱུར་དེ་གི་ར་གདོང་པ་ཡི་ང་བི་ཌིའོ་ངེད་ཀྱི་རྣམ་འགྱུར་ར། མི་གིས་ལྟ་ན་དགའ་བྱུང་། ཁ་ཅིག་རྣམ་འགྱུར་དེ་གི་ཁྲ་བ་འགྲོ་མཐོང་གཟུགས་ང་ར་གཡུག་སྐོར་ད་ཁྱོད་ཚོ་མཐོང་གི་མེད། ཨོ་ཁེ། རྒྱག་དྲ་ནི་མཐོང་གི་མི་འདུག་ཨ་མོ་ད་ང་ཨུ་ནིས་བིས་གཅིག་པར་མོ་ཏིས་སྐམ་པ་ཡོད་ད་ཡང་། ཨ་ནི་འོ་དེ་དེ། གེ་མོ་ཆ་ནི། ཡིན། འོ་དེ་འོ་དེ། མ་སུ་མུ་ཅེ་ར་ལ་ཅ་སྙིང་རྗེ་དོ། པེ་ད་བི་ཌིའོ་བཟོས་ནི་བཟོས་གི་འདུག་ཡུ་ཊུབ་པར་ནི་རེད་ཉེ་ཆར་ར། ཨ་ནི་རིལ་སི་ནི་བཟོས་ལ་ལ་རྒྱོ་དགའ་རྒྱོ་ར་ཉེ་ཆར་ཡོད་རྒྱོ་ར། ཨ་ནི་སོ་གལ་ཆེ་ཤོས་དེ་རྣམ་འགྱུར། ཨོ་ཁེ། ཌན་སི་ག་འདྲས་ནས། འོ་དེ་རྣམ་འགྱུར་ཨེ་འདྲ་འགྲོ་བྱེད་ལོ་ག་འདྲས་བྱེད། ཨེ་འདྲས་བྱེད་ལེ། ཨེ་བྱེད་ད། ཨོ་དེ་མོ་ག་འདྲས་སྙིང་རྗེ་མོ་བྱེད་ཡིན་ད། ག་འདྲས། བྱེད་ད་སྙིང་རྗེ་མོ་བྱེད་མ་རེད། ངོ་ཚ་བ་མ་རེད། ག་ཅིག་ངོ་ཚ་ཡིན་ཡིན་ད། ཨོ་དེ། ག་འདྲ་སྙིང་རྗེ་མོ་ཅིག་ཨོ་ཁེ། ད་ང་ཅིག་ལྟ་བ། དེ་འདྲ་པོ་འདུག་སེམས་དང་པོ། ཨོ་ཁེ་ད་ལྟ། ཡིན་ད། ད་འདི་ལི་ར། ད་དེ་ད། ཨེ་འདྲ་བྱེད་དེ་ད་ད་ཨེ་འདྲ་བྱེད་ད། कच्ची कली साडा मासूम चेहरा། ནམ་རྒྱུན་བསྟན་ཡིན་པ། ཨ་ནི་ཡ་ད་གཟུགས་པོ་འགུལ་སྐྱོད་བཏང་མ་རེད་ད། ལག་པ་དེ་གཅིག་པུ་གཡུག་གེ། རྐང་པ་དེ་ཨེ་འདྲ་ཨེ་འདྲ་འབུད་ཆ་བཏང་ཡ་གཅིག་པུ་བྱེད། ཨོ་ཁེ། རྐང་པ་ཨེ་འདྲ་བྱེད་ཡ་གཅིག་པུ་རེད་ད་ལོ། One, two, three ཨེ་འདྲ་དེ། ཨེ་འདྲ་བཞག་གི་ཡ་སྙིང་བཟོས་གི་ཡ། मासूम चेहरा དེ་གཟུགས་པོ་གཡུག་པ་འགྲོ་གཏོང་གི་རེད། གཟུགས་པོ་གཡུག་གི་མེད་ད། དཔུང་པ་དང་ལག་པ་རྐང་པ་དེ་གི་ར། གཟུགས་པོ་གཡུག་གི་འདུག་བསམ་མེད་བྱས་ཏིས་གུ་གུ་བྱས་དེ་གལ་ཆེན་པོ་རེད་ད། ཨེ་འདྲ་ཡོད་ར་ཁྱོད་ཧའི་རིང་པོ་དང་ཧའི་རིང་པོ་ཡིན་ན་ཏིས་གུ་གུ་བྱས་ར་ཏིས། སྙེམས་ཏོག་གོ་མཐོང་གི་རེད། གོ་ཚོད་ས། ག་དུས་ན། བྱས་མ་རེད་ད། གོ་ཚོད་ས། ཁྱོད་ར་ག་དུས་ན་ཨེ་འདྲ་ཨེ་འདྲ་བྱས་མ་རེད་ད། ཏིས་སྟེབ་དེ་བརྗོད་ག་རེད་ད། ཨོ་ཁེ། གོ་ཚོད་ས། ཨོ་ཁེ་རེ་ཌི། ཡིན་ད། One, two, three ཏིས་གོ་ད། གཞས་དེ་སི་ཊར་ཊི་བྱེད། ཨོ་ཁེ། ཉིས་ཆ་བཀའ་ཆོས་ར་གི་ར་གི་བྱེད་ད། ཨོ་ཁེ་ཡིན་ད། གསུམ། བཞི་པ། कच्ची कली साडा मासूम चेहरा। ད་རང་འཇགས། ཨེ་འདྲ་བྱེད་ཀྱི་ཡོད་དེ། किसनू पता, किसनू पता। དེ་ཐ་མ། མིག་མིག་ནས་ན་ལ་ག་ཨོ་ཁེ། དེ་འོ་དེ་ཉོན་པོ་པི་ཆིག་སྐེ། ད་ཡི་ད་གོ་ནི་ད་ངས་ལྟ་གི་ད་ག་དེ་ནོར་གི་ད་ནོར་གི། One, two, three. ནོར་ས། གསུམ་རྗེས་ལ་ཡིན་པ། གཅིག་གཉིས། གསུམ། གཉིས། མིག་བཙུམ་རྒྱབ། ཁྱེད་རང་འོ་དེ་བྱེད་ཀྱི་འདུག་འོ་དེ་བྱེད། ཁྱེད་རང་ཨེ་འདྲ་བྱེད། ཨོ་ཁེ། ད་ལྟ་བ་རེ་རེ་པཱས་ཆགས་ཀྱི་འདུག་གོ་ནི་ཅི་ཡིན་ད། དང་པོ་ཡར་ལངས། ཡར་ལངས། གཉིས་ཆ་ལངས། གཉིས་ཆ་ལངས། ད་ངས་ག་འདྲ་ལབ་སོང་། ཡིན་ད། ཡིན་ད། ཏེ་རེ་རེ་རེ་ཏན་ཏན་ཏན། ཁ་ཅིག་ན་ན་མིའུ་ཛིག་དེ་ཏིས་ཅིག་སྒུག་པ་དང་ལམ་སང་ལི་གིར་ད། མིའུ་ཛིག་དེ་ལ་རེསི་ཊི་ཡོད་མ་ལམ་སང་ལི་གིར། ཨོ་ཁེ། ཡིན་ད། One, two, three. ཏེ་ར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 ེ་ཏན་ཏན་ཏན། ཏེ་ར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 ེ་ཏན་ཏན་ཏན། ཏེ་ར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 ེ་ཏན་ཏེ་རེ་རེ་ཏེ་རེ་རེ་ཏན། ལེ་ས་ལམ་སང་། कच्ची कली གཟུགས་པོ་འགྲོ་བ་སྒོར་ད། གཟུགས་པོ་ཕར་རང་དེ་ཨེ་འདྲ་བྱེད་འདི་ད། དང་པོ་ཨེ་འདྲ་བྱེད་ར། འདི་ཨེ་འདྲ་བྱེད། རྐུབ་ཨེ་འདྲ་བྱེད་ར། སྐེད་པ་འདི་ཨེ་འདྲ་ཡར་བཀྱག་ར་དེ། ཏེ་ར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 ེ་ཏན་ཏན་ཏན། ཏེ་ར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 ེ་ཏན། ཏེ་ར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 ེ་ཏན་ཏན་ཏན། ཏེ་ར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 ེ་ཏན། ལེ་ས། ལམ་སང་དེ་དེ་སླེབས་པ་དང་གཟུགས་པོ་དེ་ཀྱོག་ཀྱོག་དེ་ཡོད་ར། ཁ་པ་དེ་དོ། ལམ་སང་འགྲོ་ཀྱོག་འགྲོ། कच्ची कली साडा मासूम चेहरा। ཁ་ཅིག་འདི་ལྟ། དེ་སླེབས་སོང་བ། སླེབས་པ་དང་ལག་པ་ཚུར་འཁྱེར་ནས་ར། ཨ་ནི་ཨེ་འདྲ་བྱེད། སྙིང་རྗེ་དོ། ཨོ་ཁེ། ཨ་འདི་བྱས་ཏེ། ལམ་སང་དེ་ལྟ་སྙིང་འདི་བཟོས། नीयत नूरानी གཉིས་ཆ་ཚང་། ལམ་སང་། འདི། ཨོ་ཁེ། ཨེ་འདྲ་བྱས་གཅིག་པོ་བྱས། दिल है सुनहरा। ཨོ་ཁེ། ཡང་ལམ་སང་རང་འཇགས་ལི་གིར་ད། ཨ་ནི་कच्ची कली साडा मासूम चेहरा བྱས་ས། ལམ་སང་ཡང་། नीयत नूरानी མ་ལེན་ན་ཁྱོད་ར་ག་ཡོད་མ་རེད་ད། ཨེ་འདྲ་བྱས་ཏེ། नीयत ཨེ་འདྲ་བྱས། ང་ཚོ་ཨེ་འདྲ་བྱེད་ཡ། नीयत ལབ་ན་ མི་ལྟ་བ་ག་རེ་ཅིག་ཧིན་དི་ཐོག་ལབ་ཀྱི་ཡོད་ད། བཙོག་པ་ལ་ལྟ་སྟངས་སྡུག་ཅག་འགྲོ་ནི་ཡེད་འགྲོ་ལབ་ཀྱི་ཡོད། འོ་དེ་ལས་དེ། ནི་ཡེད་ནུ་ར་ནི་ཨ་དེ། ཨོ་ཀེ། དེ་ག་རང་ལེར་དེ་ལོ། दिल है सुनहरा། བང་གུ་ཡུ་ཨེར། ཨོ་ཀེ། ཨོ་འདུག་ཝ་མ་ཀེ་ཕིར་སར། མ་ཕིར་མ་ཤི། ཨོ་ཀེ། सुनहरा་ལམ་ས་དེ། पर्दे के पीछे की དེ་ད་ཨེ་འདྲ་ལིར་དེ་ད། पर्दे के पीछे की किसनु पता། ལེ་ས། ཨེ་འདྲ་མར་ད་དེ་ལག་པ་བར་ཤ། किसनु पता། ཨོ་ཀེ། किसनु ཨེ་འདྲ་བྱེད་ན་ཡི་འགྲིག་གོ་རེད། ཨེ་འདྲ་བྱེད་ན་ཡི་འགྲིག་གོ་རེད། ཁྱོད་ག་འདྲ་ལེ་ས། ཁྱོད་ག་ཅི་पर्दे में ཨེ་འདྲ་ཡིན་པ། དེ། पर्दे के पीछे की किसनु पता། ལག་པ་ཨེ་འདྲ་ལེན་ན་འགྲིག་འདུག་སྙིང་རྗེ་འདུག་ག་ཡི་ཁྱོད་རང་ལེ་ལེ་ལོ་བྱེད་དོ། ཁྱོད་རང་ཨེ་འདྲ་བྱེད་ར། पर्दे के पीछे की ཁྱོད་རང་གསུམ་བྱེད་འོ་ད། किसनु पता་སྒང་ནས་མར་ཤོག་ལག་པ་ཨེ་འདྲ་བྱེད་དེ། ཨོ། ཨེ་འདྲ་རང་དེ་མར་ད་ལོ། ཨེ་འདྲ། ཞུ་གཡུག་གི་འདུག་བསམ་གི་མཛུ་གུ་ཀྱོག་ཀྱོག་འདྲ་མ་འདྲ་བཟོས་ར། བཟོ་ལྟ་ཡ་གཡུག་ཀྱོག་འགྲོ་ཐུང་གི་རེད། ཨོ་ཀེ་ཡིན་ད། किसनु पता། ཨོ་ཀེ། ལེ་ས། ཨ་ལམ་ས། एक अफ़ीमी में། ལེ་ས་ཐ་མ་དུང་གི་ཨ་ཁོ་འདྲ། ལག་པ་དེ་ཨེ་འདྲ་བྱེད་ལོ། ལག་པ་དེ་དེ་ལག་པ་གཅིག་དེ་ཡ་ཨེ་འདྲ་བྱེད་ན་ཡི་འདུག एक अफ़ीमी में། में་ལེ་ས་ལམ་ས། ཤ། चस्का चकावा། ཨེ་འདི་ཕར་འགྲོ་ཡར་ད། ཚུར་ལས་མར་ད་འགྲོ་གོ། ཡིན་ད། एक अफ़ीमी में चस्का चकावा། ལམ་ས། तैनू शरारत सिखावा། जदों། ཁྱོད་ཅི་ནས་ན་ག་འདྲ་རེད། ཁྱོད་ཅི་འདྲ་རེད། ཨེ་འདྲ་མཛུ་གུ་གཉིས་སྟོན་དགོས་རེད། ཨོ་ཀེ། ཁྱོད་ཅི་འདྲ་ར། དེ། ཨོ་ཀེ། ཡ་ཡིན་ད། ད་ངས་གཅིག་ལྟའོ། ཁྱོད་གཉིས་ཅི་རེ་ཌི། ཡིན་ད། One, two, three. དེ་ནི་ཡ་དེ་ལ་ནོར་གི་ད་ཁྱོད་རང་གཉིས། ཁྱོད་རང་ག་རེ་ནོར་ཟ་བས། ཁྱོད་རང་དེ་ཨེ་འདྲས་བྱས་ནས་ཀྱོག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 ་དེ་ན་དེའི་ལག་པ་དེ་ཞེ་པོ་གཡུག་པ་འདྲ་བོ་མཐོང་གི་རེད། གཟུགས་པོ་ཀྱོག་ཀྱོག་དེ་ན་ཀྱོག་ཀྱོག་ཀྱོག་དེ་མི་འདུག་ཨེ་འདྲ་ཁོར་དེ་ནས་ཨེ་འདྲ་ཨེ་འདྲ་གཡུག་དེ་ན་བྲོ་བ་མི་འདུག་ག་འདྲ་ཅིག་ཡིན་ད། ཏ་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 ཏ། ཨེ་ནས་ཁ་ཐུག་ལ་ཡང་དེ་མ་ད་ཏི་ཅིག་ཨེ་འདྲས་ནས་བྱིན་མ་ཤི། ཨེ་འདྲས་ནས་བྱིན་ན་འགྲིག་གོ་རེད་ད། ཡིན་ད། One, two, three. མོ་གི་ཉེ་གཡུག་ཐུག་ད་ཀྱི་གཡུག་ཐུག་མ་ཡན་སྙིང་རྗེ་ནེ་བ་ར་འོ་དེ། ཡིན་ད། One, two, three. བཞག་ས། ཨ་ལམ་སང་ཀྱོག་ཀྱོག་རང་དེར་ཀྱོག་ཀྱོག་དེའི་སྐོར་མི་འདུག་ཉེ་ཆ། ལམ་སང་ཨེ་འདྲ་བྱེད་ར། ཨ་ལམ་སང་། कच्ची कली साडा ཡ་གོ་འགྲོ་གས། དེ་ནི་སི་ཊར་ཊི་བྱེད། One, two, three. कच्ची कली साडा मासूम चेहरा। ཨ་ལམ་སང་नीयत। नीयत नूरानी। ཨོ་ཀེ། གཉིས་ར་གཉིས་བྱས། नीयत नूरानी साडा। दिल है सुनहरा। ཨོ་ཀེ། ཨེ་འདྲ་བྱས་མར་ད་ཨེ་འདྲ། དེ་ཐག་རིང་པོ་ཡིན་ན་བི་ག་ཡོད་མར། ཨོ་ཀེ། ཨོ་ཀེ། ད་རེ་ཌི་ད་ལོ། ད་ནོར་ག་བྱེད་ད་རྐུབ་ག་ལ་རྒྱུག་པ་ཤར་གི་ད། རེ་ཌི་ར། ཀྱོག་ཀྱོག་དེར་ད་ལོ་དང་པོ། ནམ་རྒྱུན་སྙིང་རྗེ་མོ། ང་ཚོ་ཁྱོད། ནི་ཡ་འདུག་ར་ཁྱོད་ད་བྱེད་ད་ཨེ་འདྲ་རོགས་བྱེད། ང་ཏག་ཏག་ཆེ། ཁྱོད་ནི་ཡ་ནུ་ར་ནི་མ་ལེ་ན་ར། ཨེ་འདྲ་བྱེད། ཨེ་འདྲ་བྱེད་ན་འགྲིག་གོ་ཁྱོད་རང་། नीयत नूरानी साडा दिल है सुनहरा। ང་སྙིང་ཡག་པོ་ཡོད་ལ་བ་ར། ཨོ་ཀེ། नीयत नूरानी साडा दिल है सुनहरा। ཨེ་འདྲ་ཨེ་འདྲ། दिल है। ཨོ་ཀེ་རེ་ཌི་ར། འདྲ་གུ་འདྲ་གུ་ཞིག་གཉིས་ཆ། ཅག་ཅག་རེ་ཞིག་གཉིས་ཆ་གཟུགས་པོ་ཅག་རེ་ཞིག་ཨོ་ཀེ། One, two, three. किसनु पता एक अफ़ीमी में। शरारत सिखावां, जदों नैना लड़ावां। तैनू शरारत सिखावां, जदों नैना लड़ावां। འོ་དེ་དཔེ་ཡག་པོ་བྱས་སོང་ཨ། ད་ཁྱོད་གཉིས་ཆ་པཱ་སི་ཆགས་སོང་། Oh my God, guys. ཁོང་ཚོ་གཉིས་འགྲམ་ལ་ད་ང་ད་དོ་ཉེ་བྲལ། ཁོ་རང་གཉིས་སྙིང་རྗེ་བྲལ། ཀྱེ་ཀྱེ་ཀྱེ། ཀྱེ་རླུང་ས་ཞིག་ཀྱེ་རླུང་ས་ཞིག་སེང་གེ་རླུང་ས་ཞིག་ཀྱེ་ཀྱེ་ཀྱེ། ཨ་ནི་འདི་སྐད་ཆ་འགྲོ་འགྲོ་ཡར་དོ། ང་ཆུང་ང་ཨ་ནི་འདི་ང་ཆེ་ཡར་དོ། ཡ་ད་དེ་རིང་ཁོ་རང་གཉིས་ལ། ཁ་ཤས་ཅིག་གཞས་ཅིག་ཁ་ཤས་ཅིག་ངས་ལབ་ཡིན་ལབ་ཡ་ད། ད་ང་ཚོ་ཡི་ཁོ་ཚོ་ལ་ང་ཚོ་གི་ལབ་ཡ། ད་ངེད་ཀྱི་ཁོ་རང་གཉིས། སྐད་གྲགས་ཚ་བོ་གཉིས་ལ་ར་གཞས་འཁྲབ་སྟངས་ཁ་ཤས་ཅིག་ལབ་ཡིན་ར། ད་ཁོ་ཚོ་ར་ཡག་པོ་ཡོད་འཁྲབ་ས་ཡང་སྦྱང་ཡ་ད་ཡོད་ཡག་པོ་སྦྱང་གི་འདུག་ད་ད་ལྟ་པྲེག་ཊི་ཀལ་ང་ཚོ་ཇང་གལ་ལ་སླེབས་ར་ནི་པྲེག་ཊི་ཀལ་སྟོན་ཡ་ར། ཁྱོད་རང་ཚོ་པྲེག་ཊིས་བྱེད་ས་ར། ད་རི་ཡལ་འདི་སྟོན་ཡ་ར། Oh my God. དེ་དེ་སེང་གེ་སྒྲོན་ཞུ་ལ་ཡོད་དེ། གེ་གུ་རུ་གུ་རུ་གུ་རུ། སེང་གེ་སྒྲོན་དངོས་གནས་སྐམ་པོ་ཆགས་འདུག་ལེ་ཡིན། འདི་ལ་འགྲོ་ནི་ག་རེ། ཇིམ་མིན་ན་ཅིག་འགྲོ་ནི་ལ་ནི། དངོས་གནས་སྐམ་པོ་ཆགས་སེང་གེ་སྒྲོན་ཡི་གཟུགས་པོ་ཡག་དྲག་ཆགས་ཤིག་བཊ་དཀར་པོ་གོན་ཡ་མ་རེད་ཤིག་ཡིན་ར། དཀར་པོ་གོན་ཡ་མ་རེད་འདུག་ད། ཁྱོད་ནག་པོ་རང་གོན་འོ་འདུག་གས་མགོ་སྐོར་ཡག་པོ་བཏང་གི་འདུག་ཡ་ད་དེ་འདྲ། ད་ར་མོ་ལ་ལབ་ཡ་ཡོད་མ་རེད་གས། མོ་ལ་ལབ་ན་དེ་རིང་བི་ལོག་བི་ཌི་ཡོ་ཅིག་བཟོས་ཙང་། ང་མོ་ཟེར་ཡ་ཨའོ་སེ་ཨ་ནུ་ནུ་ནུ་མང་པོ་ཅིག་ལབ་སི་ག་འདྲ་རེད། སར་པ་རའི་ཛི་ལི་ལོ་རང་ཚོ་རང་ཚོ་ཁུ་ལུ་རེ་བཞིན་བསྡད་དེ་ལོ། འདི་འདི། ད་དེ་ད་རེས་ཅིག་པར་ཊི་ལ། སེང་གེ་སྒྲོན་སྐམ་པོ་ཟེར་ནས་ཡིན་ན། ཨ་ལེ། ལོ་སེང་གེ་སྒྲོན། རེད་སེང་གེ་སྒྲོན། ད་ཉིན་གྲངས་གསུམ་ནས་ཡང་ལྡི་ལི་དང་དེ་ནང་ད་ཉིན་གྲངས་གསུམ་ནས་ཡང་གཅིག་ལི་དང་ཡང་། ག་ལི་དང་། པར་པར་བྱེད་ལ། ཨོ། ཕུ་བོ་ཚོ་རྣམ་རྒྱལ་ཚེ་ཡེ་ཤེས་སྔ་དྲོ་ཚེ་ཁོང་ཚོ་ལི་དང་། ཉིན་ག་ཚེ། དེ་ལི་འདུག་ལ་སོ་སེང་གེ་སྒྲོན་ཧ་གོ། སིང་གར། ཨ་ལེ། ང་ཕེ་ཝ་རིཊ། སུ་རེད། སུ་རེད་པར་པར། པར་ལ་ཙམ་པོ་ཏོ་སུ་ངོས་དང་། ཕུ་བོ་ཏི་རྣམ་རྒྱལ། ཕུ་བོ་ཏི་རྣམ་རྒྱལ་ང་ཞེ་པེ་པེ་རེ་ཡིན། ཞེ་ད་ཉེ་རེད། སིང་གར། སྐད་ཡག་པོ་འདུག་ཨ་ནི་ལོ་ཚེ་བརྟན་པས། ཡིན་ན་ང་ཐོག་ཐོག་ཉུང་མེད་ད། ཤེས་ང་འགྲོ། ཨ་ཅེ་ཡིན་ཤེས་ང་འགྲོ། ངེ་མ་གར་ས། ལི་ཟ་ངེ་མ་ཞེ་འདི་སྐྱོད་དེ་འོ་ར་འོ་ཅི་ནི་དོ་སྣང་མེད་རེད་ལ་ར། ད་མ་ཡུ་ཊུབ་པར་ཆ་ནི་ཅི་ནི་སིང་གར་དང་ཡུ་ཊུབ་པར་དང་ཚང་མ་ངོ་ཤེས་གོ་ར། བཊ་ང་ར་ཡུ་ཊུབ་པར་མ་ཆགས་མཁན་ནི་ངོ་ཤེས་གོ་ར། ཨ་ལི་ཟ་གི། ང་ཡེ་ཀྱུ་ཚོར་ཅིན་ཅིན་གོ་སི་ལི་ལ་སྐོ་ལ་དགོན་པ་ལ། མོ་ར་ཞུ་ཆེན་པོ་ཡོད་དེ་ལྟར་ད། མོ་ར་ཡི་གཏེར་སྒོ་ཅིག་མ་ཞིག་མེད། ཁྱེད་རང་འདི་ལྟར་ཅི་ཅིར་ལོ་ག་ཚོད་ཡིན་ན། ཤིམ་ལ་ལ་ན་ཁྱོད་ཚོ་ག་ཁྱོད་ལོ་ག་ཚོད་དགུ། བརྒྱད་དགུ་ར་མ་ཤིན་ཙ་མོ་ར་བ་ཅར་འདུག་ད་ང་ལ་སྙིང་རྗེ་ཏོག་ལ། ཡི་ཨ་ཅག་ལོ་ག་ཚོད་ཟིན་ན། ང་16་17་ཡིན་གྱི་རེད། འོན་ཏེ་འདུག་བ་ལ་འདྲེ་སོ་འདྲེ་སོ་འདུག་འདུག་ཡ། འདྲེ་ན་རྡོ་འདི་སྟོན་འདུག་ཡ་ཨ་ཅག་སུ་འདུག་ཡ། ཨ་ལེ། འདི་དྲན་པ་འདུག་གས་འདྲ་གུ་འགྲོ། ཅ་ལོ། ད་ང་ཚོ་འགྲོ་ནི་ཁྱེད་རང་ཚོ་བསྟན་དགོས་ཨ། འདི་ལ་ང་འདི་སྙིང་རྗེ་མོ་རིལ་ཅིག་བསྡད་བཟོས་བཅོས་ཡ། ཁ་ལ་ཡིན་པས། ཁ་ལ་ཡིན་ལ་དེ་ལ་དེ། མགྱོགས་པོ་ཤོད་དང་། ད་སིས་དེ་མ་དེ་ད་མགྱོགས་པོ་ཤོད་དང་། ཧྥ་རན་སི་ལ་ང་དགོས། སུ་སུ། ཏ་ཀ་ཏ་ཀ་ས། ཏ་ཀ་ཏ་ཀ་མགྱོགས་པོ་ཤོད་དང་ལ། ཏ་ཀ་ཏ་ཀ་ལ་ན་སུ། ཤོད་དང་མ་ཏ་ཀ་ཏ་ཀ་མ་རེད། དེ་ཀུ་ཅི་དེ་ཤོད་དང་ང་དགོས་དེ། ར་བིག་ཕེན་ར། ཏེ་དཀོན་མཆོག་མགྱོགས་པོ་ཤོད་ལ། ཏེ་ཏ་ཀ་ཏ་ཀ་མགྱོགས་པོ་ཤོད་ལ། པེ་རིས། པེ་རིས། Big fan of Paris. Big fan from Paris ལ། Big fan from Paris. ཨ་ནི་ཁྱོད་སུ་ལ་དགོས་དེ་རེད། ཏ་ཀ་ཏ་ཀ། ཉང་ཏེ་དཀོན་མཆོག་མིང་ཟ་བར་ཞིག་གི་ཏ་ཀ་ཏ་ཀ་ལ་དགོས་དེ་ལ། ཌི་ཇེ་ཐོབ་གར་དགོས་ཡ། ཌི་ཇེ་ཐོབ་ཡོད་མ་ར། ཡོད་རེད་དེ་ནང་ལ། རེད། ཌི་ཇེ་ཐོབ་དགོས་དེ་ལ་སྙིང་རྗེ་སེམས་ཤུགས། ང་ད་ཏེ་དཀོན་མཆོག་དགོས་དེ་ཡ། གཞན་པ་ཅིག་ལ་ཁྱོད་ག་ལ་ཡིན། ཏེ་དཀོན་མཆོག་རང་དགོས་དེ་ཏ་ཀ་ཏ་ཀ། ཇོ་གོ་ལེ་ར། གུ་གུ་གུ་ནི་དཀའ་ལས་ཁག་ཤི་ཁོ་ར་གཉིས་ཆ་སྙིང་རྗེ། ད་དེ་རིང་རིལ་ཅིག་བཟོས་ཡིན་པ་པཱས་ཆ་ཨ་རེ། གཟུགས་བཀྲུ་ཡིན་ལ་གཟུགས་བཀྲུ་ཡིན་ལ་སྟེ་དཀོན་མཆོག་ཆེད་དུ་བཀྲུས་ན། མ་ལབ་འདི་ངེད་ལ་ཁྱོད་གཟུགས་བཀྲུ་གི་མེད་ར། ངོ་ལོ་ཅར། ཚུལ་ཞུ་ཚུལ། ཨ་ལས་དེ་རིང་རྐང་དེ་ནི་ཏེ་དཀོན་མཆོག་ཀླད་ཀོར་ལ་ནི་ཡིད་ཚིག་གོང་ཆེ་དེ་བྱུས་ཡིན། ཨ་ཧ། རྒྱ་སྒོར་མོ་100་ལ་གོ་ར་དེ་ལུང་པ་སྒོར་མོ་1་ལ། སྤྲད་ཁོང་ཚོ་མགྱོགས་པོ་ཡིན་རེ་བ་ཡོད། རྩེད་མོ་རྩེ་ཡིན་ད། སྐད་བཏང་རེ་བ་ཡོད། དཔེ་ཨ་ཚོ་ད་ཁ་ལོར་ད་ཡོད་ན་མེད་ན་ར། དགོས་དེ་ནི། ད་འདི་ལབ་མ་སོང་འདི་ལབ་མ་སོང་། ཁ་ལོར་དེ་རིང་ཁྱོད་ཚོ་གཉིས་རིལ་ཅིག་འཁྲབ་ཡིན་པ་ག་འདྲས་བྱུང་སོང་། ག་ནས་བྱུང་སོང་། ཨོ་ཨ་ཅག་ཐུགས་རྗེ་གནང་། ང་ད་ཤེས་ཉོ་ཁོ་ར་མེད་ར་ཡོད་ཡག་པོ་ལབ་སོང་། ང་ཚོ་ག་ཅི་འདི་རེད་ད་ཧྥ་ར་ཁཱན། ཧྥ་ར་ཁཱན། ཧྥི་རོཛ་ཁཱན། ཨ་ཅག་བཀའ་དྲིན་གྱིས། ས་རོཇ་ཁཱན་རེད་བ་ས་རོཇ་ཁཱན། ཨ་ཅག་ཡག་པོ་ལབ་སོང་། ད་མ་རེད་ཞེས་ད་མོ་ད་ངས་ནི་ཡག་པོ་འདུག་ད་བཊ་ར་ངས་ཀྱི་ལབ་རྒྱུ་དེ་མོ་ནོར་ཡ་བྱོས། མོ་ལབ་ན་མ་ཤེས་ངེས་དེ་རེད་ཤི་ར། བཊ་མོ་རང་འདོད་པ་གི་འཁྲབ་ན་ཡོད་ཡོད་ཡག་པོ་འཁྲབ་གི་འདུག་ར། མོ་ཡང་ར་མོ་ར་འདོད་པ་དེ་ཤེས་ཀྱི་མི་འདུག་ར། བཊ་ལབ་ན་ཡོད་ཡོད་ཡག་པོ་འཁྲབ་གི་འདུག་མོ། ཁོ་རང་གཉིས་ཆ་ལ་ཨོ་ཡང་པ་ཝར་རེད་རེད་འདུག་མོ་ལམ་སང་ཤེས་ངེས་དེ་རེད་ཤག་མོ་ཡང་ག་ཚོད་ལབ་ན་མ་ཤེས་ངེས་བྱས་མོ་ར་འདོད་པ་ཡོད་གི་འདུག་ཡོད་ཡོད་ཡག་པོ་འཁྲབ་ངེས་བྱས་འོ་དེ་རེད། ད་དེ་རིང་ག་རེ་ནི་མེད་མ་ཡ་འདི་འཁྲབ་ཡིན་པ་ང་ཚོ་ག་རེ་བྱས་དེ་འདྲ་བྱས་དེ། པ་ལི་ཡ། པ་ལི་ཡ་ཧེ་པྱར། ཏེ་ར་ཨབ་ནཧི་ཧོ་ན་ལ་ནི་ཡ་ཡག་པོ་འཁྲབ། ཏ་ཀ་ཏག་ཏ་ཀ་ཏག་ལ། ད་ང་ཚོ་དེ་ལས་སང་ཀུན་ད་ང་ཅི། ཨ་ཡོ། སྤང་འདི་ལ་སླེབས་རེད། ཀ་ཅི་ཀ་ལི་འཁྲབ་ཀྱི་ཡིན་ས་ཁོ་རང་གཉིས། ད་ཀ་ཅི་ཀ་ལི་འཁྲབ་རེད། ཉ་ད་མདུན་ལ་ཤོག་དེ་དེ་བེག་ལ་དེ་ཅ་ལག་དེ་ཤ་ད་ཇེ་ཀེཊ་དེ་ཤ། དང་པོ་དེ་ཤ་ད་ངས་གཅིག་ལྟའོ་ཁྱོད་རང་གཉིས་དང་པོ་པྲེག་ཊི་ཀལ་ག་འདྲ་འདུག་ལྟ་ཡར་ད་ལོ། ཨོ་ཀེ། ཕར་རྒྱུག་སིང་རེ་རྒྱུག་ཕར་རྒྱུག་ཨ། ཨོ་ཀེ། གྲ་སྒྲིག་ར་བ། དང་པོ་ངས་ཁ་ནས་བཏང་གི་བེག་པི་ཡ་ར་ཁྱོད། ག་མེད་ར་མོ་པི་ན་ག་རེ་ར་ཁྱོད་ཁྱོད་ར་དེ་འོ་གར་འདུག་ལྟ་ཡར། རྒྱབ་ནས་ཡང་རྐུ་མ་ལིག་དེ་ལྟ་མ་ཤེས་ཀྱི། མི་ངས་དང་པོ་ཁ་ནས་ལབ་གི་ར། ངས་ལྟ་ཧོལ་ག་འདྲས་ཤེས་ཀྱི་འདུག་ཡིན་ད། དང་པོ་ག་འདྲས་ལབ་ཡ་རེད། དང་པོ་སོ་སོ་གི་བི་ཝར་ལ་ཤོ་ལབ་ཡ་རེད། མི་ལ་སྐད་བཏང་གི་ཡ་ང་ཚོ་ག་འདྲས་ལབ་ཡོད་དེ། ཡ་ཡིན་ད་ལབ་ཀྱི་ཡ་ང་ཚོ་ཡ་ཡིན་ད་ལབ་སོ་སོ་གི་ཌི་ཛའིན་ད་ག་རེ་སྟོན་ན་སི་ཊའིལ་ཅིག་ཡོད་ར་འོ་དེ་བྱས་ད་ཡིན་ད། ཁ་ཆུ། ཨོ་ཀེ་ཡིན་ད། ཏྲ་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 ཏྲ། ཨོ་ཀེ་ཡིན་ད། ཏྲ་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 ཏྲ། ཁྱོད་རྐུབ་དེ་ཆོ་ཆོ་མ་རེད་ད། རྐང་པ་དེ་ཕར་བཞག་ཕར་ཕྱོགས་རྐང་པ་དེ་ཚུར་བཞག་གལ་སྲིད་འདི་རྐང་པ་དེ་ཚུར་བཞག་ཡིན་ན་ཁྱོད་རང་སྐེད་པ་ལ་འོ་དེ་ལག་པ་དེ་བཞག་ཁྱོད་འདི་བསྡད་སྡོད། མ་རེད་ཕར་ཕྱོགས་དེ་བསྡད་སྡོད། འདི་བསྡད་སྡོད། ག་འདི་བསྡད་སྡོད། སྐེད་པ་ལག་པ་ག་འདི་བསྡད་སྡོད། རྐང་པ་ཁྱོད་ད་ཅི་ཕར་ཕྱོགས་དེ་བཞག་གི་འདུག་ཨ་ནི་མདུན་ལ། བསྡད་སྡོད། ཨོ་ཀེ་ཡིན་ད། One, two, three. སིང་གི་རེད། སྐེད་པ་ལག་པ་བཞག་ཨོ་ཀེ། ལག་པ་ཕར་ཕྱོགས་དེ་བཞག་ཡ་མ་རེད། ཕར་ཕྱོགས་དེ་ཨེ་རེད། ས་ནས་ཁྱི། གནམ་ལ་ཁྱི། དང་པོ་འོ་དེ་བྱེད་ཚར་ར་ལམ་སང་ཀྲག་ནས་རྐང་པ་མདུན་ལ་བསྡད་པ་དང་ལམ་སང་ཡིན་ད། ཏྲ་ཏྲ་ཀོ་རོས། ལག་པ་ཀོ་རོས། ཏྲ་ཏྲ་ཏྲ། ཨོ་ཀེ། ཨན་ཆ་ས། གཟུགས་པོ་ཀྱོག་ཀྱོག་བྱས་ནས་སྔས་ནས་སྐོར་བསྡད་སྐོར་མི་འདུག་དང་པོ་གཟུགས་པོ་སྐོར་ཀྱོག་ཀྱོག་བྱས་བསྡད། ཀྱོག་ཀྱོག་ཕར་ཀྱོག་ཀྱོག་ཨོ་ཀེ། ད་ངས་ལབ་ཀྱི་ར་ཁྱོད་ཚོ་ཡིན་ད། One, two, three. ཏྲ་ཏྲ་ཏྲ་ཏྲ། དང་པོ་ཚུར་སྐད་བཏང་ངས་ར་དང་པོ། ཏྲ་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 ཏྲ། ཏྲ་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 ཏྲ། ཀ་ཅི་ཀ་ལི་ས་ཏྲ་མ་སུ་མུ་ཅེ་ར། ནི་ཡད་ནུ་ར་ཨ་ར། དིལ་ཧེ་སུ་ནེ་ར། ཧེ་སུ་ནེ་ར། ཀ་ཅི་ཀ་ལི་རང་འཇགས། ཀ་ཅི་ཀ་ལི་ས་ཏྲ་མ་སུ་མུ་ཅེ་ར། ནི་ཡད་ནུ་ར་ནི་ས་ཏྲ་དིལ་ཧེ་སུ་ནེ། ཨེ་འདི་མ་ཕྱི་ལ་ས་ངས་ཁྱོད་རང་། ཁྱོད་རང་ཨེ་འདི་བྱེད་ན་འགྲིག་གོ། ཁ་ཅིག་ཁྱོད་འདི་གདོང་ཉོ་དཔེ་བྱེད་དོ། ཨོ་ཀེ་ཡིན་ད། ཨེ་འདི་བྱེད་ན་འགྲིག་གོ། ཡང་མིན་ན་ཨེ་འདི་བྱེད། ནི་ཡད་ནུ་ར་ནི་ཨེ་འདི་བྱེད། ནི་ཡད་ཁྱོད་སྤྱོད་པ་དེ་ཡ། ད་ནི་ཡད་ལ་ན་འུ་ར། ཨོ་ཀེ། One, two, three. ཡིན་ད། ཀ་ཅི་ཀ་ལི་ནི་ཡིན་ད། ཀ་ཅི་ཀ་ལི་མ་རེད། ཀ་ཅི་ཀ་ལི་ལེ། ཀ་ཅི་ཀ་ལི་ས་ཏྲ་མ་སུ་མུ་ཅེ་ར། ནི་ཡད་ནུ་ར་ནི་ས་ཏྲ་དིལ་ཧེ་སུ་ནེ་ར། ཨ་རེ་ག་འགྲོ་གས། ཨ་རེ་ཆིག་ཏུ་ཐོབ་པ་མེད་པ་རེད། རྣམ་འགྱུར་ད་ཡོད་ཡ། རྣམ་འགྱུར་མེད་ན་ཨ་རེ་ཆི་མ་འོག་གི་ར། ཨ་ལེ་ཆི་ད་ཏག་ཏག་ཆི་ད་ཏག་ཏག་ཆི་ཡ་གོ་ནས་ཆི་ཡ། ད་དེ་ག་རང་ཆི་སྙིང་འདི་བཟོས་ད། ད་ལྟ་ག་འདྲ་འོ་འདི་བྱེད་ཁྱེད་རང་འོ་འདི་རང་། མ་རེད་ད་ཅི་ག་འདྲ་བྱེད་འོ་འདི་རང་བྱེད་སྙིང་རྗེ་མོ་འདུག་ཁྱེད་རང་འོ་འདི་རང་བྱེད་ཡ་ལོ། ཁྱེད་རང་ཨེ་འདྲ་བྱེད་ཞེ་ན་ཚ་དྲག་འདུག་ད་ཁྱོད་ཡི་སྙིང་བཟོས་ན་འགྲིག་ས་རེད། འོ་ཨེ་འདྲ་བྱེད་འོ། ཨོ་ཀེ། One, two, three. ཀ་ཅི་ཀ་ལི་ཡིན་ད། ཀ་ཅི་ཀ་ལི་ས་ཏྲ་མ་སུ་མུ་ཅེ་ར། ནི་ཡད་ནུ་ར་ནི་ས་ཏྲ་དིལ་ཧེ། དང་པོ་ནི་ཡད་གོ་ཨ། ཡིན་ད། One, two, three. ཀ་ཅི་ཀ་ལི་ས་ཏྲ་མ་སུ་མུ་ཅེ་ར། ནི་ཡད་ནུ་ར་ནི་ས་ཏྲ་དིལ་ཧེ་སུ་ནེ་ར། ཡང་གོ་ནི། ཀ་ཅི་ཀ་ལི་ས་ཏྲ་མ་སུ་མ་སུ་མ་སུ་གདོང་པ། ཅེ་ར་ཧོང་ཡིན་ད། ཀ་ཅི་ཀ་ལི་ས་ཌ་མ་སུ་མ་ཅེ་ར། ནི་ཡད་ནུ་ར་ནི་ས་ཌ་དིལ་ཧེ་སུ་ནེ་ར། ཀ་ཅི་ཀ་ལི་ཨ་ར་མ་སུ་མ་ཅེ་ར། ཅེ་ར། གདོང་པ་ཅེ་ར་ལེ། མོ་ཏག་ཏག་ལི་དོ་ཚིག་དེ་ཉེ་ཞེ་དེ་ངག་ཏོ་ཤ་ད། ཨོ་ཀེ་གོ་ནི་ལཱསྟ་ཡིན་ད་ལོ། ཀ་ཅི་ཀ་ལི་ས་ཌ་མ་སུ་མ་ཅེ་ར། ནི་ཡད་ནུ་ར་ནི་ས་ཌ་དིལ་ཧེ་སུ་ནེ་ར། ཀ་ཅི་ཀ་ལི་ས་ཌ་མ་སུ་མ་ཅེ་ར། ནི་ཡད་ནུ་ར་ནི་ས་ཌ་དིལ་ཧེ་སུ་ནེ། དིལ་ཧེ་སུ་ནེ་ར། ཨོ་ཀེ། དང་པོ་དེ་ལ་ཨེ་འདྲེ། དང་པོ་དེ་ལ་ཨེ་འདྲེ་ཆེ། འདི་རྗེས་ལ་གཉིས་པ་དེ་ལ་སུ་ནེ་ར་ལེ་དུ་གུ་དོ་ཨེ་འདྲེ། ཨོ་ཀེ། གོ་ནི་ད། ད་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 རང་ཡིན་ད། One, two, three. ཡིན་ད། One, two, three. ཤོ་ཤོ། ཀ་ཅི་ཀ་ལི་ས་ཌ་མ་སུ་མ་ཅེ་ར། ནི་ཡད་ནུ་ར་ནི་ས་ཌ་དིལ་ཧེ་སུ་ནེ་ར། ཀ་ཅི་ཀ་ལི་ས་ཌ་མ་སུ་མ་ཅེ་ར། ནི་ཡད་ནུ་ར་ནི་ས་ཌ་དིལ་ཧེ་སུ་ནེ་ར། पर्दे के पीछे की है किसनु पता। पर्दे के पीछे की है किसनु पता। किसनु पता། ལག་པ་ཨེ་འདྲེ་དེ་ག་རེ་ཡ། किसनु पता एक अफीमी་མི་ཐ་མ་ཐ་མ། ཨ་ཕི་མི་མི་ཅས་ཀ་ལག་པ་བརྡབ། དང་པོ་ལག་པ་བརྡབ། ཨེ་འདྲ་ཅས་ཀ་ཅ་ར་བ། ཨ་ནི་སྐོར་ར་ཅིག་तेनू शरारत सिखाओ། ཨེ་འདྲ་དེ། तेनू शरारत सिखाओ། ཨེ་འདྲ་ལག་པ་ཨེ་འདྲ་ཨེ་འདྲ་བྱས། तेनू शरारत सिखाओ། ལག་པ་མཛུ་གུ་ཨེ་འདྲ་བྱས་ད་ཞུ་གཡུག་སྐྱོ་འགྲོ་གཏོང་གི་རེད་མཛུ་གུ། तेनू शरारत། ལག་པ་ཨེ་འདྲ་བྱས་མཛུ་གུ་མཛུ་གུ། ཨ་ནི་ཞུ་འཁྲབ་ཀྱི་ཡོད་འགྲོ་གཏོང་གི་རེད་ད། तेनू། ལག་པ་ཕ་གི་དེ་ཨེ་འདྲ་བྱས་ནས་བཞག་तेनू། དང་པོ་तेनू་བྱས། དང་པོ་མཛུ་གུ་མཛུ་གུ། तेनू शरारत सिखावां जद नैना लड़ावां། འོ་དེ། དེ་དེ་ཡ་ཡག་པོ་ད་ཡིན་ད། ཨོ་ཁེ་སི་ཊར་ཊི་རེད་ད་ལོ། རེ་ཌི་ར་ད། གཞས་བཏང་གི་ད། ཨོ་ཁེ་གཞས་ཡག་པོ་དཔེ་འཁྲབ་སོང་། ཨིན་སི་ཊ་གྷ་རམ་ལ་ལྟ་ག་འགྲོ་ཡ་ར་སེང་གེ་སྒྲོན། ཨིན་སི་ཊ་གྷ་རམ་ལ་ལྟ་ག་འགྲོ་ཡ་ར་ད། ཁྱོད་ག་ཅི་ག་བ་ལ་ལྟ་ཡ་ར། ཨིན་སི་ཊ་གྷ་རམ་ལ་ལྟ་ཡ་ར། ཊིག་ཊོག་ལ་ལྟ་མོ་1000་ལས་འགྲོ་ར། ལའིབ་འགྲོ་ཡ་འདུག་ཨ་གེ་ལའིབ་འགྲོ་ཡ་འདུག་ལན་ཅེ། ས་ཏེ་རེ་ལན་ཅེ། ཡ་ད་སེང་གེ་སྒྲོན། ག་ཅི་སྟ། ད་ང་ཚོ་གི་ལི་ཟ་བཏང་ཚར་ཡིན་པ། ལི་ཟ་འགྲོ་ས་རེད། ལི་ཟ་གཅིག་རྒྱུག་ཤར་ལོ་གཅིག་རྒྱུག་ཤར་ལོ། ཊྲེན་ཡ་ཐུང་བ་རེད་དོ། ཊྲེན་ཐུང་དེ་འདིར་ད་ཡ་ཤི་མི་རུ་མི་ཉོ། ད་ལི་ཟ་ཕའི་ནལ་ལི་བཏང་ཚར་ཡིན། ད་སེང་གེ་སྒྲོན་ལམ་ཁ་ཕྱེད་ཀ་ལ་གཡུག་ཨ་ནི་ང་རང་ནང་ལ་འགྲོ་ཤེས། ད་ད་རིང་ཉིན་མོ་འདི་སྐྱིད་པོ་བྱུང་ས་སེང་གེ་སྒྲོན། སྐྱིད་པོ་རང་བྱུང་སེ་དཔེ་སྐྱིད་པོ་བྱུང་ས། སྐྱིད་པོ་བྱུང་སོང་ལེ།